This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་སྐལ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2150། རབ་བྱུང་17པའི་ཆུ་ཡོས་ལོའི་བོད་ཟླ་3པའི་ཚེས་2དང་། སྤྱི་ལོ་2023ལོའི་ཟླ་4པའི་ཚེས་22། རེས་གཟའ་སྤེན་པའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་ཐོག་མར། འཇར་མན་ནི་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པས་བོད་ཀྱི་བཅའ་སྡོད་སློབ་གྲྭ་ཟེར་བ་ཚང་མ་སྒོ་རྒྱག་དགོས་པའི་འབོད་སྐུལ་ལ་རྒྱབ་སྐྱོར་ཡོད་པའི་སྐོར་གྱི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་སྐལ་ཐོ་ཡིན། གཞུག་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། འཇར་མན་ནི་གཞུང་གིས་རྒྱ་ནག་གིས་བོད་ཀྱི་བཅའ་སྡོད་སློབ་གྲྭ་ཟེར་བ་ཚང་མ་སྒོ་རྒྱག་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། སྤྱི་ཟླ་4པའི་ཚེས་20ཉིན། འཇར་མན་གྱི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་། མི་ཆོས་རིང་ལུགས་པའི་རོགས་སྐྱོར་རྒྱུན་ལས་ཚོགས་འདུའི་སྐབས་སུ། བོད་ཀྱི་ཉིན་རེའི་གནས་སྟངས་དེ་ཇེ་སྡུག་ཏུ་འགྲོ་བཞིན་པར་སེམས་འཚབ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པས། རྒྱ་ནག་གིས་བོད་དུ་ལག་བསྟར་བྱེད་བཞིན་པའི་བཅའ་སྡོད་སློབ་གྲྭ་ཟེར་བ་ཚང་མ་སྒོ་རྒྱག་དགོས་པ་དང་། བོད་ཀྱི་འབྲོག་པ་རྣམས་བཙན་ཤེད་ཀྱིས་གནས་སྤོར་བྱེད་བཞིན་པ་མཚམས་འཇོག་དགོས་པའི་འབོད་སྐུལ་ལ་རྒྱབ་སྐྱོར་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། འཇར་མན་གྱི་ཕྱི་འབྲེལ་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པས་བཏོན་པའི་ཞིབ་འཇུག་གི་སྙན་ཐོ་དང་འབོད་སྐུལ་ལ་རྒྱབ་སྐྱོར་བྱ་རྒྱུ་དང་། རྒྱ་ནག་གིས་སྲིད་གཞུང་གིས་འགོ་ཁྲིད་དེ་བོད་ཀྱི་སྐད་ཡིག་དང་རིག་གནས། ཆོས་ལུགས་བཅས་བཙན་ཤེད་ཀྱིས་རྒྱ་ནག་ཅན་དུ་བསྒྱུར་བཞིན་ཡོད་ལ། དེ་ལས་བོད་ཀྱི་བཅའ་སྡོད་སློབ་གྲྭ་ཟེར་བ་དེ་ནི་བོད་ཀྱི་སྐད་ཡིག་དང་རིག་གནས་ཡོད་ཚད་རྩ་བ་ནས་མེད་པར་གཏོང་བའི་ལས་འཆར་ཞིག་ཡིན་པའི་སྐོར་བརྗོད་ཡོད་པ་རེད། འཇར་མན་གྱི་ཕྱི་འབྲེལ་ལས་ཁུངས་ཀྱི་འཐུས་ཚབ་ཀྱིས། རྒྱ་ནག་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པའི་སྐོར་ཞིབ་ཅིང་ཕྲ་བའི་སྒོ་ནས་རྒྱས་འགྲེལ་བྱས་ཡོད་པ་མ་ཟད། འཇར་མན་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་གཏོར་བརླག་གཏོང་བཞིན་པའི་གནད་དོན་དེ་སྣང་མེད་དུ་མི་འཇོག་པའི་ཁག་ཐེག་གནང་ཡོད་པ་རེད། སུད་སིའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། འཇར་མན་གཞུང་གིས་བོད་ཀྱི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལ་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་བརྟན་པོ་བཟུང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། འཇར་མན་གྱི་ཆོད་སེམས་འདི་ནི་ཡོ་རོབ་ཀྱི་རྒྱལ་ཁབ་ཡོངས་ཀྱིས་ཀྱང་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་ཀྱི་ཡ་ང་བའི་གནས་སྟངས་འདིར་མཐོང་ཆུང་བྱ་མི་འོས་པའི་འབོད་བརྡ་ཞིག་ཡིན་ཞེས་དང་། རྒྱ་ནག་གཞུང་གིས་ཀྱང་རྒྱལ་སྤྱིའི་འབོད་སྐུལ་སེམས་སུ་ཉར་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་སྲུང་སྐྱོབ་བྱ་དགོས་པ་ལས། ཨ་སྒོར་དུང་ཕྱུར་མང་པོའི་འགྲོ་སོང་བཏང་ནས་བོད་ལ་དྲག་གནོན་བྱེད་བཞིན་པའི་གནས་ཚུལ་གཡོ་འགེབས་བྱ་རྒྱུ་དེ་མིན་པའི་སྐོར་གསུངས་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨེ་རི་ཧྥ་ཝེ་ར་ནན་ལགས་ཀྱིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་མཚམས་འཇོག་དགོས་པའི་གཏམ་བཤད་གནང་ཡོད་པ་རེད། ཟླ་འདིའི་ཕྱི་ཚེས་19ཉིན་ཁེ་ན་ཌའི་དབུས་གྲོས་ཚོགས་འོག་མའི་ནང་དུ། གྲོས་ཚོགས་ཀྱི་བོད་ཀྱི་གྲོགས་པོ་ཚོགས་པའི་འགན་འཛིན་དང་། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨེ་རི་ཧྥ་ཝེ་ར་ནན་ལགས་ཀྱིས། གྲོས་ཚོགས་ཀྱི་ཚོགས་འདུའི་སྐབས་སུ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་གཞུང་གིས་མྱུར་དུ་གློད་གྲོལ་གཏོང་དགོས་པའི་གཏམ་བཤད་གནང་ཡོད་པའི་སྐོར། ཁོང་གི་སྤྱི་ཚོགས་དྲ་རྒྱའི་སྟེང་དུ་སྤེལ་ཡོད་པ་རེད། འཐུས་མི་ཁོང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་བོད་ཀྱི་ནང་པ་སངས་རྒྱས་པའི་ནང་མཛད་འགན་ཆེན་པོ་བཞེས་མཁན་ཞིག་དང་། དེ་བཞིན་གོང་ས་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་དང་འབྲེལ་བ་ཡོད་པའི་གསལ་སྟོན་གནང་ཡོད་པ་རེད། The Panchen Lama plays a critical role in Tibetan Buddhism as the person who recognizes the reincarnation of the next Dalai Lama. པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་བ་དང་། ཁོང་ནི་འཛམ་གླིང་ནང་ནས་ཆབ་སྲིད་ཀྱི་བཙོན་མ་ཆུང་ཤོས་དེ་ཡིན་ཞིང་། རྒྱལ་སྤྱིའི་ནང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་དང་། ཁོང་གང་དུ་ཡོད་པའི་དགོས་འདུན་བཏོན་པ་ཁག་ལ། རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་གསུངས་ཡོད་པ་རེད། དེ་མིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་གཟིགས་སྐྱབས་རིན་པོ་ཆེ་མཆོག་ནས་པཎ་ཆེན་རིན་པོ་ཆེ་མཆོག་བཙན་ཁྲིད་བྱས་པའི་གནས་སྟངས་དང་། དེ་བཞིན་བོད་ནང་དུ་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭའི་ནང་དུ་བོད་ཕྲུག་ས་ཡ་1ལྷག་བོད་ཀྱི་ངོ་བོ་དང་རིག་གཞུང་། སྐད་ཡིག་སྦྱོང་རྒྱུའི་གོ་སྐབས་མེད་པའི་སྐོར་གསུངས་ཡོད་པ་རེད། The subsequent seizure of over 1 million Tibetan children placed by the Chinese government into residential schools where they are deprived of their language, their culture, and their religion. བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་རྣམས་རྒྱ་ནག་གཞུང་ནས་མཚམས་འཇོག་དགོས་པའི་ནན་བརྗོད་དང་ཆབས་ཅིག་ ལོ་འདིར་ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34འཁོར་བའི་འཁྲུངས་སྐར་དང་བསྟུན་ནས། གྲོས་ཚོགས་ཀྱི་འཐུས་མི་རྣམས་ནས་ཁོང་དང་མཉམ་དུ་རྒྱབ་སྐྱོར་གནང་ནས། པཎ་ཆེན་སྐུ་ཕྲེང་11པ་མཆོག་མྱུར་དུ་གློད་གྲོལ་གཏང་དགོས་པའི་རེ་འདུན་བཏོན་ཡོད་པ་རེད། As we approach the 34th birthday of the Panchen Lama, I ask all parliamentarians to join with me in calling for his immediate release. ཐུགས་རྗེ་ཆེ། མཐའ་དོན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨེ་རི་ཧྥ་ཝེ་རེ་ན་ལགས་ནི་ཨོན་ཁྲོ་རེ་ཡ་མངའ་སྡེ་སུ་བོད་མི་གནས་སྡོད་བྱེད་ས་མང་ཤོས་ཀྱི་ས་གནས་ནས་དབུས་གྲོས་ཚོགས་འོག་མའི་འཐུས་མི་ཞིག་ཡིན་པ་དང་། ཁོང་གིས་དུས་དང་རྣམ་པ་ཀུན་ཏུ་གོ་སྐབས་ནམ་བྱུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་། བོད་རྒྱ་ཞི་མོལ་གནང་རྒྱུར་རྒྱབ་སྐྱོར་དང་བཀའ་མོལ་གནང་མཁན་ཞིག་ཡིན་པ་རེད། ཧྥ་རན་སིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་མིའི་སྒྲིག་འཛུགས་གཙོ་བྱས་པའི་བོད་མིའི་སྤྱི་ཚོགས་སུ་རྒྱུས་ལོན་གྱི་ཆེད་དུ་བཞུགས་སྒར་དུ་ཕེབས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ཕྱི་ཟླ་4པའི་ཚེས་20ཉིན་ཧྥ་རན་སིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེ་ཀི་ལིན་བྷྲེ་ནེའུ་ལགས་ཀྱིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པ་ཞིག་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཀྱིས་བོད་རྒྱའི་གནད་དོན་དང་བཙན་བྱོལ་བོད་མིའི་བདེ་དོན་སྐོར་ནས་གླེང་མོལ་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་གྲོས་ཚོགས་འཐུས་མི་རྣམས་བཞུགས་སྒར་དུ་ཕེབས་པ་ཐེངས་དང་པོ་མིན་པ་དང་། གཙོ་བོ་ད་ལན་བོད་མིའི་སྒྲིག་འཛུགས་གཙོས་བོད་མིའི་སྤྱི་ཚོགས་སུ་རྒྱུས་ལོན་ཆེད་ཕེབས་གནང་ཡོད་པ་གསུངས་སོང་། གྲོས་ཚོགས་འཐུས་མི་རྣམ་པ་ཚོ་དེ་ཕེབས་ཏེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡི་མཇལ་ཁ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་བཀའ་བློན་རྣམ་པ་ཚོ་རེད། ཨ་ནི་དེ་བ་བཞུགས་སྒར་ལ་ད་ལྟ་དེ་སྒྲིག་འཛུགས་དང་ཚོགས་པ་དང་དེ་ཚོའི་ནང་ལོགས་གནས་སྟངས་དེ་ཚོ་ག་འདྲ་ག་འདྲ་ཡིན་མིན་དེ་གནས་ཚུལ་རྒྱུས་ལོན་ཆེད་དུ་དེ་ཕེབས་བཞག་པ་ཞིག་རེད་ཅེས་ཞུ་ཡ་ཡིན། གཞན་ཡང་གྲོས་ཚོགས་འཐུས་མི་རྣམས་ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་གཟིགས་སྐོར་དང་འབྲེལ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་གཉིས་ནས་གྲོས་ཚོགས་འཐུས་མི་ཚོར་ཕེབས་བསུ་དང་། བཙན་བྱོལ་སྤྱི་ཚོགས་ནང་བོད་མིའི་མང་གཙོའི་འཕེལ་འགྱུར་སོགས་ཀྱི་སྐོར་ནས་ངོ་སྤྲོད་གནང་ཡོད་པ་དང་། དེ་བཞིན་ཉིན་དེར་གྲོས་ཚོགས་འཐུས་མི་རྣམས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་མཇལ་འཕྲད་ཀྱིས་བོད་དོན་དང་བོད་རྒྱ་ཞི་མོལ་སོགས་ཀྱི་སྐོར་ནས་གླེང་མོལ་གནང་ཡོད་འདུག། ཐེངས་འདིར་ཧྥ་རན་སིའི་གྲོས་ཚོགས་འཐུས་མི་རྣམས་བཞུགས་སྒར་དུ་ཕྱི་ཚེས་20ནས་25བར་གཟིགས་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གཙོས་ཚོགས་སྒེར་ཁག་དང་ཤེས་ཡོན་ལྟེ་གནས་དང་དགོན་སྡེ་ཁག་བཅས་ལ་གཟིགས་ཞིབ་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་རྒྱུས་ལོན་གནང་རྒྱུ་དང་། ཕྱི་ཚེས་24ཉིན་བཞུགས་སྒར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་ཐུབ་རྒྱུའི་ཐུགས་རེ་གནང་བཞིན་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་ཐོག་ཏུ། ཆོས་གྲོགས་ཚང་མས་དཔྱད་འཇོག་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་ཀྱི་ལྟ་བར་གང་ཐུབ་ཀྱིས་བསམ་བློ་གཏོང་དགོས་ཞེས་བཀའ་སྩལ་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་ཐོག་མ་དེ་ཟླ་འདིའི་ཕྱི་ཚེས་20དང་21གཉིས་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་འཚོགས་ཡོད་པ་དང་། དེ་རིང་ཕྱི་ཚེས་21ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་གཉིས་པའི་ཚོགས་འདུའི་སྟེང་ཆིབས་བསྒྱུར་གྱིས་ཚོགས་བཅར་བ་ཡོངས་ལ་བཀའ་སློབ་སྩལ་སྐབས། ཆོས་གྲོགས་ཚང་མས་དཔྱད་འཇོག་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་ཐུབ་ཀྱིས་བསམ་བློ་གཏོང་གལ་ཆེ་བའི་སྐོར་བཀའ་སློབ་གནང་འདུག། ཁྱེད་རང་ཚང་མ་ལོག་ལ་ཡ་ཅིག་ངའི་ཉམས་མྱོང་གི་ཐོག་ནས་ད་ཅིག་བསམ་བློ་བཏང་པ་ཡིན་ན་དེ་ཡི་དེ་གསོལ་བ་རུ་ཆགས་ཡོང་གི་འདུག་བ། ད་ཚིག་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་གསོལ་བ་རུ་ཆགས་ཡོང་དུས་ཆོས་གྲོགས་ཚང་མ་ལོག་གི་ཨ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་བསམ་བློ་བཏང་ཡང་གནང་ཤོག་ཨ་ཟེར་ནས་ང་དེ་ཞུ་ཡ་ཡིན། ཡང་གོང་ས་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ནི་ང་ཚོའི་ཕ་མེས་ནས་བརྒྱུད་ཡོང་བའི་རིན་ཐང་ཅན་གྱི་ཆོས་ཤིག་ཡིན་པས། ང་ཚོས་གང་ཐུབ་ཀྱིས་ཉམས་ལེན་བྱས་ཏེ་གྲུབ་འབྲས་ཐོན་པ་ཞིག་བྱུང་བ་ཡིན་ན། འདི་ནི་སྟོན་པ་བཅོམ་ལྡན་འདས་ལ་ཞབས་འདེགས་དང་བཀའ་དྲིན་གསོ་བ་ཞིག་ཡིན་ཞེས་བཀའ་སློབ་སྩལ་འདུག། ད་ང་རང་ཚང་མ་ལོ་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་དེ་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་ཅིག་ངས་དེ་གི་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡ་འདུག་ག་བསམ་པ་ཅིག་བྱུང་ན། དེ་བསྟན་པའི་ཞབས་འདེགས་འགྲོ་གི་རེད། སྟོན་པའི་བཀའ་དྲིན་གསོ་ཡ་རེད་ཟེར། འདི་ཚང་མ་ལོག་དགོངས་པ་བཞེས་ཧུར་ཐག་གནང་ཤོག་ཨ། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་ལོ་80གི་གྲངས་ནང་ཕེབས་ཟིན་ཀྱང་། ཉིན་རེ་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་བསམ་བློ་གཏོང་དུས། ཚེ་འདི་ལ་སྦྱོར་ལམ་ཐོབ་པའི་བློ་ལ་ཚོད་ཐུབ་ཀྱི་འདུག་ཅེས་ཀྱང་བཀའ་སྩལ་འདུག། ཅིག་དཔེར་ན་ང་ཆ་བཞག་ན་ལོ་ད་80་ནང་སླེབས་བསྡད་ཡོད་རེད་དེ། གང་ལྟར་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བློ་ཅིག་བཏང་ཡོང་དུས་ཅིག་རེ་བ་ཅིག་སླེབས་ཡོང་གི་འདུག་བ། ཚེ་འདི་ག་ལ་ཡ་ད་སྦྱོར་ལམ་ཅིག་ཐོབ་ཡ་ད། ཨ་ནི་དེ་ནས་ཡ་ད་མཐོང་ལམ་ད་ཕལ་ཆེར་ཁག་པོ་མེད་འགྲོ། སྦྱོར་ལམ་ཐོབ་ཀྱི་རེད་བསམ་པའི་བཟོ་འདྲ་ཞིག་བློ་ལ་ཡ་ཚོད་ཅིག་ཐིག་གི་འདུག་བ། ཐེངས་འདིའི་ལྷན་ཚོགས་ཐོག་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ད་ལྟའི་དུས་རབས་ནང་བྱུང་བཞིན་པའི་དཀའ་ངལ་ཁག་སེལ་ཐབས་སུ་ནུས་པ་ཇི་ལྟར་འདོན་ཕྱོགས་སྐོར་དང་། ལྷག་པར་དུ་འཛམ་གླིང་ཞི་བདེ་དང་ཁོར་ཡུག་དང་འཕྲོད་བསྟེན། ནང་པའི་གནས་ཆེན་ཁག་གི་གལ་གནད་སོགས་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་འདུག། རྒྱལ་སྤྱིའི་ནང་བསྟན་ལྷན་ཚོགས་ཀྱི་ཚོགས་གཙོ་རྗེ་བཙུན་མ་བསྟན་འཛིན་དཔལ་མོ་ལགས་ཀྱིས་འདི་གའི་ས་གནས་གསར་འགོད་པར་གསུངས་པར། Good example for the world of people coming from different traditions, different cultural backgrounds, all meeting together in harmony. ད་ཐེངས་ཀྱི་གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་འདི་འཛམ་གླིང་སྤྱི་ལ་མིག་དཔེ་བཟང་བོ་ཞིག་ཆགས་ཡོད། གང་ཡིན་ཞེ་ན། རིག་གཞུང་དང་ཆོས་བརྒྱུད་སོགས་ཀྱི་རྒྱབ་ལྗོངས་དང་ཐ་ན་བསམ་ཕྱོགས་དང་ཉམས་ལེན་སོགས་མི་འདྲ་བ་ཡིན་ནའང་། ཚང་མ་འཆམ་མཐུན་ངང་འཛམ་གླིང་ཞི་བདེ་དང་ཁོར་ཡུག་དམག་འཁྲུག་སོགས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཕྱོགས་ཐད་གྲོས་བསྡུར་གནང་ཡོད་པས། འདི་ནི་འཛམ་གླིང་སྤྱི་ལ་མིག་དཔེ་བཟང་བོ་ཞིག་རེད་ཅེས་གསུངས་འདུག། ཡང་ལྷན་ཚོགས་དེ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་ནང་བསྟན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་དགའ་ལྡན་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས། ད་ཐེངས་ཀྱི་ལྷན་ཚོགས་འདི་འཚོགས་དགོས་པའི་དམིགས་ཡུལ་གཙོ་བོ་ནི། ད་ལྟ་འཛམ་གླིང་ཐོག་འཕྲད་བཞིན་པའི་དཔལ་འབྱོར་དང་ཁོར་ཡུག་དེ་བཞིན་དམག་འཁྲུག་སོགས་ཀྱི་དཀའ་ངལ་རིགས་ནང་པའི་ལྟ་གྲུབ་དང་བསླབ་བྱ་གི་ཐོག་ནས་སེལ་ཐབས་ཡོང་ཆེད་ཡིན་ཞེས་འགྲེལ་བརྗོད་གནང་ཡོད་པ་རེད། ཉིན་གཉིས་རིང་གི་གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་འདིའི་ཐོག་རྒྱལ་ཁབ་30་ལྷག་གི་ཆོས་ཕྱོགས་ཀྱི་འགོ་ཁྲིད་དང་སྐུ་ཚབ། ཆེད་མཁས་པ་དང་ཉམས་ཞིབ་པ་སོགས་ཚོགས་བཅར་བ་170་ལྷག་དང་། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་དང་བླ་ཆེན། མཁན་སྤྲུལ་དང་དགེ་བཤེས་སོགས་ཁྱོན་ཚོགས་བཅར་བ་500་ལྷག་ཚོགས་ཞུགས་གནང་ཡོད་འདུག། ད་ཐེངས་ཀྱི་གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོ་འདི་ནི། རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་དང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་གཉིས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་འདུག་ལ། ཚོགས་ཆེན་གྱི་ཉིན་དང་པོ་སྟེ་ཕྱི་ཚེས་20་ཉིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ལགས་ཀྱིས་ལྷན་ཚོགས་འདི་དབུ་འབྱེད་གནང་ཡོད་པ་དང་། སྐབས་དེར་ཁོང་གིས་ནང་པའི་ལྷན་ཚོགས་ཐོག་ཕེབས་པའི་རྒྱལ་ཁབ་འདྲ་མིན་གྱི་ཚོགས་ཞུགས་པ་ཡོངས་ལ་གསུངས་དོན། གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོའི་ཐོག་ཁྱེད་རྣམ་པ་འཛམ་གླིང་གི་ས་ཕྱོགས་གང་ས་ནས་ཕེབས་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ས་གཞི་འདིའི་རྒྱུན་སྲོལ་ལྟར་མགྲོན་པོ་ནི་ང་ཚོའི་དཀོན་མཆོག་ལྟར་ངོས་འཛིན་བྱེད་ཀྱི་ཡོད། སྟོན་པ་བཅོམ་ལྡན་འདས་ཀྱི་ལྟ་གྲུབ་ཀྱི་རྗེས་འཇུག་པ་མང་པོ་ཞིག་ལ་འདི་ལྟར་མཇལ་དུས་སྟོན་པ་བཅོམ་ལྡན་འདས་དངོས་སུ་མཇལ་བའི་ཚོར་བ་ཡོང་གི་འདུག། དེ་བས་དེ་རིང་འདི་གར་འཛམ་གླིང་སྟེང་གི་རིག་གཞུང་མི་འདྲ་བའི་མི་སྣ་མང་པོ་ཞིག་ས་གནས་གཅིག་ཏུ་མཉམ་འཛོམས་གནང་ཐུབ་པ་ཙམ་དུ་མ་ཟད། ཚང་མས་མཉམ་རུབ་ཀྱི་ཐོག་ནས་གོ་ལའི་མ་འོངས་ཡར་རྒྱས་ཆེད་དུ་བསམ་བློ་གཅིག་མཐུན་གྱི་ཐོག་ནས་ཕྱག་ལས་གནང་བ་ཡིན་ན། མ་འོངས་པར་ཏན་ཏན་གྲུབ་འབྲས་ཡག་པོ་ཡོང་ངེས་རེད་ཞེས་སོགས་གསུངས་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གེ་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། ཨོ་སི་ཀྲི་ལི་ཡ་གཞུང་གིས་སྔར་ལས་ལྷག་པའི་དམག་དོན་གྱི་སྟོབས་ཤུགས་སྤྱད་ནས་འགལ་ཟླའི་རིགས་འགོག་སྲུང་བྱ་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་ཕྱི་ཚེས་21་ཉིན་གནས་ཚུལ་སྤེལ་དོན། ཨོ་སི་ཀྲི་ལི་ཡ་གཞུང་གིས་རེས་གཟའ་ཟླ་བའི་ཉིན་རྒྱལ་སྲུང་སྔོན་འཆར་ཞིག་བསྒྲགས་རྒྱུ་ཡིན་འདུག་ལ། ལས་འཆར་དེར་ཨོ་སི་ཀྲི་ལི་ཡའི་འབྲེལ་ཡོད་དབུ་ཁྲིད་ཀྱིས་རང་ཉིད་ལ་གདེང་ཚོད་ཡོད་པའི་ངང་ནས་སྔར་ལས་མྱུར་ལ་རྒྱང་ཐག་རིང་བོར་གཏོར་རྒོལ་གྱི་ནུས་པ་ལྡན་པའི་གོ་མཚོན་གསར་བཟོ་དང་། འབྲེལ་ཡོད་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་འབྲེལ་གྱིས་ཨ་མེ་རི་ཁ་དང་རྒྱ་ནག་གཉིས་ཀྱི་ཛ་དྲག་གི་གནས་སྟངས་ཞི་འཇམ་དུ་གཏོང་རྒྱུའི་ལས་འཆར་བཟོ་བཞིན་ཡོད་པའི་སྐོར་འཁོད་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་སྲིད་བློན་ཨན་ཐོ་ནི་ལགས་ཀྱིས་དབུ་ཁྲིད་པའི་ངལ་རྩོལ་ཤོག་ཁག་སྲིད་གཞུང་གིས་རེས་གཟའ་ཟླ་བའི་ཉིན་ཨོ་སི་ཀྲི་ལི་ཡའི་དམག་དོན་གྱི་དེང་རབས་ཅན་གྱི་མ་ལག་དང་དྲ་སྦྲེལ་གྱི་འགྲོ་གྲོན། ཐོ་གཞུང་གི་འཐབ་འཁྲུག་སྐབས་སུ་ཕྱོགས་ཡོངས་ནས་རྒྱལ་སྲུང་བྱ་ཐབས་ཀྱི་གསང་བའི་ལས་དོན་ལ་ཞིབ་དཔྱད་བྱ་རྒྱུའི་བསམ་འཆར་ཞིག་འདོན་སྤེལ་བྱ་རྒྱུ་ཡིན་པའི་སྐོར་འཁོད་ཡོད་པ་རེད། གནས་ཚུལ་ནང་དུ་མུ་མཐུད་དུ་འཁོད་དོན། ཨོ་སི་ཀྲི་ལི་ཡ་གཞུང་གིས་ཨ་མེ་རི་ཀ་དང་དབྱིན་ཇི་སོགས་མཐུན་ཕྱོགས་རྒྱལ་ཁབ་ཁག་ལ་ སྔར་ལས་ལྷག་པའི་མཉམ་འབྲེལ་བྱ་ཕྱོགས་ལ་དཔྱད་ཞིབ་བྱས་ཡོད་པའི་སྐོར་འཁོད་ཡོད་ལ། ཟླ་བ་སྔོན་མར་ཨོ་སི་ཀྲི་ལི་ཡས་ཨོ་སྒོར་དུང་ཕྱུར་400000་ཙམ་གྱི་འགྲོ་སོང་བཏང་ནས། རྡུལ་ཕྲན་མཚོན་མཛོད་དམག་གྲུ་བཟོ་རྒྱུ་དང་། འབྲེལ་ཡོད་རྒྱལ་ཁབ་ཁག་དང་མཉམ་འབྲེལ་གྱིས་རྒྱ་ནག་ལས་ཐོད་བརྒལ་ཐུབ་པའི་འོད་ཀྱི་མྱུར་ཚད་ལས་འདས་པའི་གོ་མཚོན་བཟོ་སྐྲུན་བྱ་རྒྱུ་ཡིན་པའི་སྐོར་གྱི་སྤྱི་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ཐའེ་ཝན་ནི་རང་སྐྱོང་གི་གནས་བབ་ཡོད་ནའང་། རྒྱ་ནག་གིས་དགོས་འདུན་ལྟར་ཐའེ་ཝན་ལ་སྟངས་འཛིན་བྱེད་པར་ངོ་རྒོལ་བྱས་ཚེ། མེ་ཡིས་བསྲེག་གཅོད་བྱས་པ་ཡིན་པའི་སྐོར་གྱི་འཇིགས་སྐུལ་བྱས་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་ཟེར་བས། རེས་གཟའ་པ་སངས་ཉིན་གྲོང་ཁྱེར་ཧྲང་ཧའེ་རུ་གཏམ་བཤད་ཞིག་གི་སྐབས་སུ། རྒྱ་ནག་གིས་རྒྱལ་སྤྱིའི་དཔལ་འབྱོར་དང་འཕེལ་རྒྱས་ཅན་གྱི་རྒྱལ་ཁབ་ཁག་གི་ཁེ་ཕན་ལ་ཞབས་འདེགས་ཞུ་ཚུལ་གྱི་གཏམ་བཤད་བྱས་ཡོད་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིན་གྱིས་རྒྱལ་སྤྱིའི་བདེ་འཇགས་ཀྱི་ལས་དོན་ལ་ལས་དོན་སྤེལ་ཚུལ་བརྗོད་ནས། ཡང་ཡང་བསྔགས་བརྗོད་བྱས་ཡོད་པ་རེད། བཤད་སྲོལ་དེ་ནི་ནུབ་ཕྱོགས་གུ་ཡངས་ཅན་གྱི་སྤྱི་ཚོགས་ཀྱིས་ཕྱོགས་ཡོངས་ཀྱི་རྒྱལ་སྤྱིའི་འབྲེལ་ལམ་ཞེས་ལངས་ཕྱོགས་འཛིན་ཕྱོགས་ལ་མ་བལྟས་པར། ཉེ་བའི་ཆར་རྒྱ་ནག་གི་གཅིག་སྡུད་ལམ་ལུགས་ཀྱིས་སྤྱི་ཚོགས་བདེ་འཇགས་དང་། དཔལ་འབྱོར་འཕེལ་རྒྱས་ཀྱི་ལངས་ཕྱོགས་འཛིན་ཕྱོགས་ཞེས་ལས་འགུལ་སྤེལ་བཞིན་པ་ཙམ་ཡིན་པའི་སྐོར། ཨེ་ཕི་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་ཡོད་པ་རེད། ཡང་གནས་ཚུལ་ནང་དུ། ཧྲང་ཧའེ་གྲོང་ཁྱེར་དུ་ཆིན་ཀང་ཟེར་བས། རྒྱ་ནག་གིས་བརྗོད་བཞིན་པའི་ཐའེ་ཝན་གྱི་གནད་དོན་ཞེས་བརྗོད་ནས། དེའི་སྐོར་ཁ་ཕྱོགས་བསྒྱུར་བ་དང་། ཡང་ན་དེ་སྔོན་རྒྱ་ནག་གི་ཕྱི་འབྲེལ་དཔོན་རིགས་ཚོ་རྒྱལ་སྤྱིའི་སྡིངས་ཆའི་སྟེང་གི་འཇིགས་སྐུལ་གྱི་སྐད་ཆ་དེ་དག་མེད་པ་ཞིག་རེད་ཅེས་མུ་མཐུད་དུ་བཀོད་ཡོད་པ་རེད། སྐབས་དེར་ཆིན་ཀང་གིས་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་དང་གོང་བུ་གཅིག་གྱུར་དེ་ནི་རྩོད་གླེང་བྱ་རྒྱུ་མེད་པ་ཞིག་ཡིན་པའི་སྐོར་དང་། ཐའེ་ཝན་གྱི་གནད་དོན་དེ་ནི་རྒྱ་ནག་གི་ཁེ་ཕན་གལ་ཆེན་ནང་གི་དོན་ཆེན་ཞིག་ཆགས་ཡོད་ལ། རྒྱ་ནག་གི་བདག་དབང་དང་བདེ་འཇགས་ལ་གནོད་འཚེ་གཏོང་མཁན་གྱི་བྱ་སྤྱོད་གང་འདྲ་ཞིག་ནའང་། ང་ཚོས་ནམ་ཡང་གནད་དོན་དེར་ཕྱིར་ནུར་མི་བྱེད་ལ། ཐའེ་ཝན་གྱི་གནད་དོན་སྐོར་ལ་ཇུས་གཏོགས་བྱེད་པ་དེ་ནི་མེ་ལ་རྩེད་མོ་རྩེ་བ་ཞིག་ཡིན་ཚུལ་གྱི་སྐད་ཆ་བཤད་ཡོད་པ་རེད། རྒྱ་ནག་གི་འཇིགས་སྐུལ་དེ་ནི། དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་ཐའེ་ཝན་གྱི་སྲིད་འཛིན་ཚའེ་ཝུན་དང་། དེའི་མཐུན་ཕྱོགས་རྒྱལ་ཁབ་བམ་ཨ་རི་ལ་ཐད་ཀར་བརྗོད་ཀྱི་ཡོད་པ་གསལ་བོ་རེད་ཅེས་ཨེ་ཕི་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་བཀོད་པ་རེད། རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཡིན་པར་ངོས་འཛིན་གྱིས། དྲག་ཤུགས་མི་སྤེལ་བའི་ངེས་པ་མེད་ཚུལ་གྱི་འཇིགས་སྐུལ་བྱས་ཡོད་ནའང་། དེར་ཐའེ་ཝན་གྱི་ངོས་ནས་ངོས་ལེན་མེད་པ་དང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཝུན་ཨ་རིར་ཕེབས་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་དང་མཇལ་འཕྲད་གནང་བའི་ཁར། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་མང་བོ་ཞིག་ཐའེ་ཝན་ལ་འཚམས་གཟིགས་གནང་བ་སོགས་བྱེད་ཀྱི་ཡོད་པ་རེད། སྤྱི་ལོ་2023ལོའི་ལོ་དཀྱིལ་ཙམ་ནས། རྒྱ་གར་ནི་འཛམ་གླིང་གི་མི་འབོར་ཆེ་ཤོས་དེ་ཆགས་ཡོད་པ་རེད། གནས་ཚུལ་དེའི་སྐོར་ནས་རྒྱ་ནག་གི་མགྲིན་ཚབ་པ་ཞིག་གིས། མི་འབོར་མང་ཉུང་ལ་ཁྱད་པར་ཡོད་པ་མ་རེད། མིའི་སྤུས་ཚད་དེ་ལས་གནད་འགག་ཆེ་བ་ཡོད་ཅེས་བརྗོད་པར། རྒྱ་གར་ལ་དམའ་འབེབས་ཤིག་ཡིན་པའི་སྐོར་གནད་དོན་དབྱེ་ཞིབ་པས་བརྗོད་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཐོ་བཏོན་པར་གཞིགས་ན། ལོ་འདིའི་ལོ་དཀྱིལ་དུ། རྒྱ་གར་གྱི་མི་འབོར་དེ་ཐེར་འབུམ་4དང་གྲངས་ཆུང་4ཙམ་ཆགས་ཀྱི་ཡོད་པས། དེ་ནི་རྒྱ་ནག་གི་མི་འབོར་ལས་ས་ཡ་2དང་གྲངས་ཆུང་9ཡིས་མང་དུ་གྱུར་ནས། འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་རྒྱ་གར་ཆགས་ཡོད་པ་རེད། འདས་པའི་ལོ་ངོ་70ཙམ་གྱི་ནང་དུ། རྒྱ་དཀར་ནག་གཉིས་ཀྱི་མི་འབོར་དེ་འཛམ་གླིང་གི་མི་འབོར་ལས་སུམ་ཆའི་གཅིག་ཙམ་ཟིན་གྱི་ཡོད་པ་རེད། ཉེ་བའི་དུས་སུ་རྒྱ་ནག་གི་མི་འབོར་ཇེ་ཉུང་དུ་ཕྱིན་པར་བརྟེན། དཔལ་འབྱོར་འཕེལ་རྒྱས་ལ་དཀའ་ངལ་འཕྲད་བཞིན་ཡོད་པ་དང་། སྤྱིར་འཛམ་གླིང་ཁྱོན་ཡོངས་ཀྱི་མི་འབོར་འཕེལ་རྒྱས་དེ་སྔོན་མ་ལྟར་འཕེལ་རྒྱས་ཆེ་རུ་འགྲོ་རྒྱུ་མིན་ནའང་། ལོ་སྔོན་མའི་སྤྱི་ཟླ་11པའི་ནང་འཛམ་གླིང་ཡོངས་ཀྱི་མི་འབོར་དེ་ཐེར་འབུམ་8ལས་བརྒལ་ཡོད་པ་རེད། རྒྱ་གར་གྱི་མི་འབོར་འཕེལ་རྒྱས་དེ་སེམས་འཚབ་བྱ་ཡུལ་ཞིག་མིན་པར། དེ་ལས་ལྡོག་སྟེ་ཡར་ཐོན་གྱི་རྣམ་པ་ཞིག་ཡིན་ཞིང་། མི་སྒེར་སོ་སོའི་ཐོབ་ཐང་དང་འདོད་པ་སོགས་ལ་རང་དབང་དང་བརྩི་བཀུར་བྱེད་ཀྱི་ཡོད་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོའི་ནང་དུ་བཏོན་ཡོད་པ་རེད། རྒྱ་ནག་གི་མི་འབོར་ཇེ་ཉུང་དུ་ཕྱིན་པར་སེམས་འཚབ་ཀྱིས། གཞུང་ཕྱོགས་ནས་མི་འབོར་འཕེལ་རྒྱས་འགྲོ་ཐབས་ཀྱི་སྲིད་ཇུས་ཁག་ཅིག་ལག་ལེན་བསྟར་འགོ་ཚུགས་ཡོད་པ་རེད། ཡིན་ནའང་ཞིབ་འཇུག་ལས་ཤེས་པ་ལྟར་ན། རྒྱ་ནག་གི་མི་མང་བོ་ཞིག་གིས་བྱིས་པ་མང་བོ་སྐྱེ་འདོད་མེད་པར་གྱུར་ཡོད་པ་རེད། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། ཉེ་ཆར་ཨ་མེ་རི་ཀའི་ཧོ་སི་ཊོན་སློབ་ཆེན་གྱི་མིའི་རིགས་རིག་པ་བ་དང་དགེ་རྒན་ཆེན་མོ་ལྕམ་ཌ་ནེ་ཧ་ཧ་ནེ་ཧྥུ་ཌི་ལགས་ཀྱིས། འཛམ་གླིང་ཡོངས་སུ་གཉེན་སྒྲིག་གི་སྲོལ་རྒྱུན་དེ་མུ་མཐུད་དུ་རྒྱུན་གནས་ཐུབ་རྒྱུར་ཉེན་ཁའི་རང་བཞིན་ཞིག་ཏུ་གྱུར་ཡོད་པའི་ཉེན་བརྡ་བཏང་ཡོད་པའི་སྐོར་དང་། གནད་དོན་དེའི་ཐད་རྡོ་རྗེ་མཚོས་འབྲེལ་ཡོད་མི་སྣར་བཅར་འདྲི་དང་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཅིའི་ཕྱིར་འཛམ་གླིང་གང་སར་བུད་མེད་ཚོས་གཉེན་སྒྲིག་མི་བྱ་རྒྱུར་གདམ་ག་བྱེད་དགོས་དོན་གང་ཡིན་ཞེས་འགོ་བརྗོད་དུ་བྲིས་པའི་རྩོམ་ཡིག་ཅིག་ཨ་མི་རི་ཀའི་ཧིའུ་སི་ཊོན་སློབ་ཆེན་གྱི་མིའི་རིགས་ཀྱི་རིག་པ་བ་དང་དགེ་རྒན་ཆེན་མོ་ལྕམ་ཌེ་ན་ཧེ་ན་ཧྥོར་ཌི་ཡིས་སྣེ་ཁྲིད་པའི་ཞིབ་འཇུག་པ་ཚོས་བུད་མེད་ཚོས་སྲོལ་རྒྱུན་དོར་དགོས་དོན་གྱི་རྒྱུ་རྐྱེན་ཐད་ རྩད་གཅོད་དང་ཞིབ་འཇུག་བྱས་ཏེ་བྲིས་པ་ཞིག་ཉེ་སྔོན་ཕྱི་ཟླ་དང་པོའི་ཚེས་11་ཉིན་འདོན་སྤེལ་བྱས་ཡོད་པ་རེད། རྩོམ་ཡིག་དེའི་ནང་དུ་གསར་ལམ་ཁག་ཏུ་ཅིའི་ཕྱིར་འཛམ་གླིང་གང་སར་ད་ལྟ་བུད་མེད་ཚོས་ཁེར་རྐྱང་གི་མི་ཚེ་སྐྱེལ་རྒྱུར་གདམ་ག་བྱེད་མཁན་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་དམ་ཞེས་པ་དང་། ཡང་རང་དབང་གི་རེ་འདུན་ལ་ཁ་ཕྱོགས་ནས་ཉི་ཧོང་གི་བུད་མེད་ཚོས་གཉེན་སྒྲིག་མི་བྱེད་རྒྱུ་གདམ་ག་བྱས་པ། དེ་བཞིན་ཁ་ན་ཌ་རྒྱལ་ཁབ་ཀྱི་མི་འབོར་ཕྱེད་ཀ་མ་ཟིན་ཙམ་གྱིས་ངེས་པར་དུ་གཉེན་སྒྲིག་བྱ་དགོས་པ་ཞིག་མིན་པར་བསམ་གྱི་ཡོད་ཅེས་དང་། དེ་བཞིན་ཆི་ལིའི་ནང་གཉེན་སྒྲིག་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་ཅེས་སོགས་འགོ་བརྗོད་དུ་བཀོད་པའི་གསར་འགྱུར་དེ་དག་ལས་འཛམ་གླིང་ཡོངས་སུ་གཉེན་སྒྲིག་ནི་མུ་མཐུད་རྒྱུན་གནས་ཐུབ་རྒྱུར་ཉེན་ཁའི་རང་བཞིན་ཞིག་ཆགས་ཡོད་པ་བསྟན་འདུག་ཅེས་གསལ་འདོན་གནང་ཡོད་པ་རེད། མིའི་རིགས་ཀྱི་རིག་པ་བ་ལྕམ་ཌེ་ན་ཧེ་ན་ཧྥོར་ཌི་གི་རྩོམ་ཡིག་དེའི་ནང་དུ་གྲངས་ཐོ་ཁག་ལས་བཤད་སྟངས་དེར་རྒྱབ་སྐྱོར་ཐོབ་ཡོད། དཔེར་ན་ཨ་རིའི་ནང་1956་ལོར་ཐེངས་དང་པོར་གཉེན་སྒྲིག་བྱེད་མཁན་དག་ལས་བུད་མེད་ལོ་ན་20་ཙམ་དང་སྐྱེས་པ་ལོ་ན་22་ཙམ་ཡིན་པ་དང་། 2016་ལོར་བུད་མེད་ཀྱི་ལོ་ཚད་27་ཙམ་དང་སྐྱེས་པའི་ལོ་ཚད་29་ཙམ་བར་འཕར་ཡོད། གནས་སྟངས་འདི་ཡང་འཛམ་གླིང་རང་བཞིན་ཞིག་ཆགས་འདུག་ད་ལྟ་འཛམ་གླིང་སྟེང་མི་འབོར་སྤྱིའི་བརྒྱ་ཆའི་89་ཙམ་གཉེན་སྒྲིག་གི་གྲངས་ཚད་ཇེ་དམའ་རུ་འགྲོ་བཞིན་པའི་རྒྱལ་ཁབ་ཁག་ནང་འཚོ་གནས་བྱེད་བཞིན་ཡོད་ཅེས་བཀོད་འདུག་དགེ་རྒན་ཆེན་མོ་ཁོང་གིས་གསུངས་པར། མིའི་རིགས་ཀྱི་རིག་པ་བ་ཞིག་ཡིན་པའི་ཆ་ནས་ང་ཚོས་རིག་གཞུང་གང་མང་ཞིག་གི་རྒྱབ་ལྗོངས་དང་ལོ་རྒྱུས་བཅས་ལ་རྒྱུས་ལོན་དང་རྟོག་ཞིབ་གནང་བ་ཡིན་སྐོར་འགྲེལ་བརྗོད་བྱས་འདུག་ཞིབ་འཇུག་མི་སྣས་གཉེན་སྒྲིག་མི་བྱ་རྒྱུར་གདམ་ག་བྱེད་མཁན་བུད་མེད་ཇེ་མང་ནས་ཇེ་མང་དུ་འགྲོ་དགོས་པའི་རྒྱུ་རྐྱེན་རྒྱུས་ལོན་བྱུང་བའི་ཁྲོད་ཀྱི་གཅིག་ནི། ཁྱོ་ག་ཚོར་བཟའ་ཟླར་བློ་དཀར་མེད་པའི་གནད་དོན་དང་། དེ་བཞིན་ལས་གནས་ཀྱི་གོ་སྐབས་དང་། རང་དབང་རང་ཚུགས་ཀྱི་རང་བཞིན་གོང་མཐོར་གཏོང་དཀའ་བ། གཞན་ཡང་ཕ་མ་དང་ཕུ་ནུ་མིང་སྲིང་ཚོའི་ལྷན་དུ་འཚོ་བ་སྐྱེལ་ན་དེ་བས་བདེ་འཇགས་ཡིན་པར་ངོས་འཛིན་བྱེད་པ་བཅས་ཡིན་འདུག་ཡང་ལོ་རྒྱུས་ཐོག་ནས་བལྟས་ཡོང་ན། འཛམ་བུ་གླིང་གི་ཁྱབ་ཁོངས་སུ་གཉེན་སྒྲིག་ནི་བུད་མེད་མང་ཆེ་བར་དོན་དག་བཟང་བོ་ཞིག་མིན་པས། ཁོ་ཚོས་དེར་ཐག་གཅོད་ཀྱི་བྱེད་ཐབས་ཤིག་འཚོལ་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་ཀྱང་ཞིབ་འཇུག་དེའི་ནང་དུ་བཀོད་འདུག་མིའི་རིགས་ཀྱི་རིག་པ་བ་ཁོང་དང་ཁོང་གི་ལས་རོགས་རྣམས་ཀྱིས་བུད་མེད་ཚོའི་ཁྲོད་གཉེན་སྒྲིག་བྱས་མྱོང་ཡོད་མེད་གཉིས་ཀ་དང་། བཟའ་འཐོར་བྱས་ཟིན་པ། བཟའ་ཟླ་ཚེ་ལས་འདས་པ་བཅས་ཀྱི་ཁྲོད་བསྐྱར་དུ་གཉེན་སྒྲིག་བྱེད་འདོད་མེད་མཁན་ཚོར་དེའི་རྒྱུ་རྐྱེན་ཐད་རྟོག་ཞིབ་བྱས་ཡོད་འདུག་ལ། ཞིབ་འཇུག་ཁྲོད་སྤྱི་ཚོགས་མང་པོ་ཞིག་ཏུ་གལ་ཏེ་བུད་མེད་ཚོར་གདམ་ག་ཡོད་ཚེ། རང་ཉིད་ཀྱི་ཁྱིམ་དུ་ཕ་མ་དང་ཕུ་ནུ་མིང་སྲིང་ཚོའི་མཉམ་དུ་འཚོ་སྡོད་བྱེད་འདོད་ཡོད་པ་ལས། ཁྱོ་གའི་མཉམ་དུ་འཚོ་སྡོད་བྱེད་འདོད་མེད་པ་དང་། བུད་མེད་དེ་རིགས་ཀྱིས་རང་གི་ཕ་མ་དང་ནང་མིས་དུས་ནམ་ཡིན་རུང་བསྐྱུར་ཡིག་དང་མགོ་སྐོར། རྫུན་གཏམ་བཤད་པ་སོགས་བྱེད་མི་སྲིད་པར་ཡིད་ཆེས་བྱེད་བཞིན་ཡོད་པ་གསལ་འདོན་བྱས་ཡོད་པ་རེད། ཡང་ཧིའུ་སི་ཊོན་སློབ་ཆེན་གྱི་མིའི་རིགས་ཀྱི་རིག་པ་བ་དང་དགེ་རྒན་ཆེན་མོ་ལྕམ་ཌེ་ན་ཧེ་ན་ཧྥོར་ཌི་གིས་ཞིབ་འཇུག་ལས་དོན་དེས་གཉེན་སྒྲིག་བྱེད་འདོད་མེད་མཁན་གྱི་བུད་མེད་ཚོར་རྒྱབ་སྐྱོར་བྱས་པ་མིན་པར། ང་ཚོས་གཉེན་སྒྲིག་དང་འབྲེལ་བའི་གནད་དོན་ལ་དོ་སྣང་དང་བསམ་གཞིག་ཡོང་ཐབས་བྱས་པ་ཞིག་ཡིན་སྐོར་གསལ་བཤད་བྱས་འདུག་ཡང་ཉེ་སྔོན་ལྷོ་ཀོ་རི་ཡའི་ནང་བུད་མེད་གཉེན་སྒྲིག་མི་བྱེད་མཁན་ཇེ་མང་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་མ་ཟད། རྒྱ་ནག་ནང་གཉེན་སྒྲིག་བྱེད་མཁན་གྱི་མི་འབོར་དེ་ལོ་རྒྱུས་ཐོག་ཆེས་དམའ་ཤོས་ཆགས་ཡོད་སྐོར་སོགས་གཞུང་ཕྱོགས་ནས་ཁྱབ་བསྒྲགས་བྱས་ཡོད་པ་རེད། ཉེ་བའི་ལོ་ཤས་རིང་རྒྱ་ནག་ནང་གཉེན་སྒྲིག་གི་གྲངས་འབོར་ལས་བཟའ་འཐོར་གྱི་གྲངས་འབོར་མང་བ་དང་། བཟའ་འཐོར་མང་ཤོས་ཀྱི་ས་ཁུལ་ཁག་ནི་པེ་ཅིན་དང་ཧྲང་ཧའེ། ཧྲིན་ཀྲུའུ། ཀུང་ཀྲོའུ་སོགས་ཡིན་པ་དང་། ཡང་བཟའ་འཐོར་གྱི་གྲངས་འབོར་ཆེས་ཉུང་ཤོས་ཀྱི་མངའ་ཁུལ་ནི་བོད་རང་སྐྱོང་ལྗོངས་དང་ཀན་སུའུ། མཚོ་སྔོན་བཅས་ཡིན་འདུག་སྤྱིར་རྒྱ་ནག་ཁྱོན་ཡོངས་སུ་བཟའ་འཐོར་གྱི་གྲངས་འབོར་མང་ཤོས་དག་ནི་དཔལ་འབྱོར་འཕེལ་རྒྱས་ཕྱིན་པའི་གྲོང་ཁྱེར་ཆེ་ཁག་ཡིན་པ་དང་། རྒྱ་ནག་གི་དངོས་ཟོག་ཐོན་སྐྱེད་ཞིབ་འཇུག་ཁང་གི་བསྡོམས་ཐོ་གཞིར་བཟུང་ན། པེ་ཅིན་དང་ཧྲང་ཧའེ། ཧྲིན་ཀྲུའུ། ཀུང་ཀྲོའུ། ཞཱ་མིན། ཏཱ་ལེན། ཧང་ཀྲོའུ་སོགས་ནི་བཟའ་འཐོར་གྱི་གྲངས་འབོར་ཆེས་མང་ཤོས་ཀྱི་ས་ཁུལ་དག་ཡིན་པ་གསལ་འདོན་བྱས་འདུག་ལ། རྒྱ་ནག་གཞུང་འབྲེལ་གྱི་སྙན་ཐོ་གཞིར་བཟུང་ན། གྲོང་ཁྱེར་ཆེ་ཁག་ཏུ་བཟའ་འཐོར་མང་བའི་རྒྱུ་རྐྱེན་གཙོ་བོ་དྲུག་བགྲངས་ཡོད་པའི་ནང་། ཁང་པ་ཉོ་རྒྱུའི་དོན་དུ་བཟའ་ཚང་འཐོར་བ་དང་། དེ་བཞིན་ཁྱོ་ཤུག་གཉིས་བར་མཛའ་སེམས་ཀྱི་གནད་དོན། ཡང་མནའ་མ་དང་སྒྱུག་མོའི་འབྲེལ་བ་མི་ལེགས་པ། བཟའ་ཚོ་གཉིས་བར་གཤིས་ཀ་མི་མཐུན་པ། ཁྱིམ་ཚང་དུ་རྩུབ་སྤྱོད་ཀྱི་གནད་དོན་བྱུང་བ། བཟའ་ཚོ་གང་རུང་གིས་ཕྱི་ཕྱོགས་སུ་དགའ་རོགས་བཙལ་བ་བཅས་རྒྱུ་རྐྱེན་གཙོ་བོ་ཁག་ཡིན་ལུགས་བཀོད་འདུག་གནས་ཚུལ་འདིའི་ཐད་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་བུད་མེད་ཀྱི་ཐོབ་ཐང་ཞེས་པའི་སྒྲིག་འཛུགས་དེའི་སྤྱི་ཁྱབ་འགན་འཛིན་ཀྲང་ཅིན་ལ་བཅར་འདྲི་ཞུས་པར། ཁོ་མོས་རྒྱ་ནག་ནང་བཟའ་འཐོར་གྱི་གྲངས་འབོར་ཛ་དྲག་གིས་ཇེ་མང་དུ་འགྲོ་བཞིན་པ་དེར་རྒྱུ་རྐྱེན་གཙོ་བོ་གསུམ་ཡོད་པར་ངོས་འཛིན་བྱས་ཡོད་ཅིང་། དེ་དག་ནི་དཔལ་འབྱོར་དང་སྤྱི་ཚོགས་ཁྲོད་ཀྱི་གནས་བབ། ཁྱོ་ཤུག་གང་རུང་གིས་ཕྱི་ཕྱོགས་སུ་དགའ་རོགས་བཙལ་བ་བཅས་ཡིན་སྐོར་བརྗོད་བྱུང་། 总归来讲吧，有三个主要的原因哈，就是经济问题啊、社会地位，还有这个婚外恋。基本上这个是导致中国的这个离婚率哈这么高。所以它的离婚率呢，跟这个城市里面的 ཡང་ཁོ་མོས་མུ་མཐུད། དེང་སྐབས་རྒྱ་ནག་ནང་དཔལ་འབྱོར་གྱི་འགྲན་རྩོད་ཁྲོད་དུ་མི་མང་པོ་ཞིག་གིས་དངུལ་ནོར་ནི་ཡོད་ཚད་ལས་རྩ་ཆེར་བརྩི་བའི་འདུ་ཤེས་དེའི་དབང་གིས། མི་ལ་ལས་རྒྱུ་ནོར་ནི་རང་ཉིད་ཀྱི་ཚེ་སྲོག་ལས་ཀྱང་རྩ་ཆེར་ངོས་འཛིན་བྱེད་མཁན་ཡོད་ཅིང་། གནད་དོན་འདི་རིགས་ཀྱི་རྒྱབ་ཏུ་རྒྱལ་ཁབ་ཀྱི་སྲིད་ཇུས་དང་ཁྲིམས་ལུགས། སྤྱི་ཚོགས་ཁྲོད་གནས་པའི་སྲོལ་རྒྱུན་བཅས་ལའང་འབྲེལ་བ་ཆགས་ཡོད་ཅེས་གསུངས་བྱུང་། 实际上就是在物欲横流的今天，中国的政治环境、它的社会环境，它已经让人们只想追求物质，物质就是第一，钱就来能使鬼推磨。 ད་ལྟའི་དུས་འདིར་རྒྱ་ནག་གི་ཆབ་སྲིད་ལམ་ལུགས་དང་སྤྱི་ཚོགས་ཀྱི་ཁོར་ཡུག་དག་གིས་མི་རྣམས་ལ་དཔལ་འབྱོར་འཚོལ་སྒྲུབ་གཙོ་གཉེར་བྱེད་པའི་འདུ་ཤེས་སླེབས་བཅུག་སྟེ། མི་རྣམས་ཀྱི་སེམས་སུ་དངུལ་ལོར་ནི་ཀུན་ལས་རྩ་ཆེ་ཞིང་ཡོད་ཚད་ཉོ་ཐུབ་པར་འདོད་ཀྱི་ཡོད་སྟབས། ཚང་མས་དངུལ་ལོར་གྱི་ཆེད་དུ་གང་ཡང་སྒྲུབ་ཐུབ་པའི་གནས་སུ་སླེབས་ཡོད་སྟབས། མི་དང་མིའི་བར་གྱི་མཛའ་བརྩེ་དང་ཀུན་སྤྱོད་སོགས་ཉམས་ཆག་སུ་འགྲོ་བའི་དུས་མཚུངས། རྒྱ་ནག་ནང་གོ་གནས་མཐོ་ཙམ་དང་རྒྱུ་ནོར་ཡོད་མཁན་དག་གིས་དུས་རྒྱུན་རང་ཉིད་ཀྱི་བཟའ་ཟླར་རྒྱབ་འགལ་ཐོག་བུད་མེད་གཞན་དག་དགའ་རོགས་ལ་བརྟེན་པའི་གནས་ཚུལ་ནི་དར་ཁྱབ་ཧ་ཅང་ཆེན་པོ་ཡིན་ཞིང་། འགྲོ་བ་མིའི་བཟང་སྤྱོད་དང་རང་ནས་འགལ་བའི་བྱ་སྤྱོད་མང་པོ་ཞིག་བྱུང་བཞིན་ཡོད་ལ། དེ་དག་ཚང་མ་ནི་རྒྱ་ནག་གི་ཆབ་སྲིད་དང་ཁྲིམས་ལུགས་ལ་འབྲེལ་བ་དམ་པོ་ཆགས་ཡོད་ཅེས་གསུངས་བྱུང་། གཞན་ཡང་ལྕམ་ཀྲང་ཅིན་གྱིས་བོད་ཀྱི་ས་ཁུལ་དུ་བཟའ་འཐོར་གྱི་གྲངས་འབོར་དེ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཆེ་བའི་གྲོང་ཁྱེར་ཆེ་ཁག་དག་དང་བསྡུར་ན་ཉུང་བའི་རྒྱུ་རྐྱེན་ནི། ས་ཁུལ་མ་འདྲ་བ་འདི་གཉིས་ཀྱི་མིའི་བསམ་བློའི་ནང་རྒྱུ་ནོར་ལ་འཛིན་པའི་འདུ་ཤེས་ཀྱི་བར་ཁྱད་ལས་བྱུང་བ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག། 西藏的离婚率低哈，因为西藏也很穷，也不富。那为什么它离婚率还会低呢？那个很富的地方，物价很高的地方，北京、上海、深圳、广州这些，它的离婚率为什么那么高呢？那就是它的那个观念嘛，是观念不同。就是说文化有什么 རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཀྱི་ས་ཁུལ་དག་གི་མི་རྣམས་ཀྱིས་རྒྱུ་ནོར་ནི་ཀུན་ལས་གཙོ་བོར་ངོས་འཛིན་པ་དང་། བོད་མི་ཚོར་རྒྱུ་ནོར་ཐོག་དེ་ལྟ་བུའི་འདོད་རྔམ་ཆེན་པོ་མེད་པར། མིའི་མཛའ་བརྩེ་དང་ཀུན་སྤྱོད་བཅས་ལ་བརྩི་བཀུར་ཆེ་ཙམ་ཡོད་པ་བཅས་ནི། བོད་མིའི་བཟའ་འཐོར་གྱི་གྲངས་འབོར་དེ་རྒྱ་ནག་རྒྱལ་ཡོངས་ཀྱི་ཉུང་ཤོས་ཡིན་པའི་རྒྱུ་རྐྱེན་ཡིན་སྲིད་པའི་དཔྱད་བརྗོད་གནང་བྱུང་། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྐལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།